འཛམ་གླིང་ག་སར་བཞུགས་པའི་བོད་ཀྱི་སྐད་ཡི་གེ་ལོ་རྒྱུས་རྒྱལ་རབས་ལ་དོ་སྣང་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་ངས་ཁྱེད་རང་ཚོ་ལ་ང་རང་ཚོའི་ཕལ་སྐད་ཀྱི་སྐོར་ལ་ཏོག་ཙམ་ཞུ་དགོས་བསམ་བྱུང་། ད་ང་རང་ཚོའི་ཕལ་སྐད་འདི་ས་ཆ་ག་ས་ག་ལ་ཉམས་རྒུད་ལ་འགྲོ་གི་འདུག་སྡུག་ཏུ་སྡུག་ཏུ་འགྲོ་གི་འདུག་འདི་འདྲ་ཡིན་པ་སོང་ཙང་ད་ང་རང་ཚོའི་སྐད་འདི་ཕྱུག་པོ་ག་ཚོད་ཡིན་མིན་ངས་ཁྱེད་རང་ཚོ་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུ་དགོས་བསམ་བྱས་དེ་རིང་འདིར་བཅར་བ་ཡིན། ད་ང་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཨ་ནི་བོད་སྐད་བསླབས་བྱས་ལོ་24་འགྲོ་གི་ཡོད་རེད། ལོ་24་འགྲོ་གི་ཡོད་རེད། ཨ་ནི་དེའི་སྐབས་ལ་བོད་སྐད་བསླབ་ཡག་གི་དེབ་ཡོད་མ་རེད། བོད་སྐད་འདི་འདྲས་བསླབ་དགོས་རེད་ད། འདི་འདྲས་འགྲེལ་བཤད་རྒྱབ་དགོས་རེད་ད་ཟེར་ནས་དེབ་ཡོད་མ་རེད། ཨ་ནི་ད་བོད་སྐད་བསླབ་ས་སུ་རེད་ཟེར་ན་ཕྱི་རྒྱལ་བའི་སློབ་ཕྲུག་དེ་འདྲས། ད་ལྟ་ག་རེ་ཞུ་དགོས་རེད། Harvard University དེ་འདྲས་ཡང་ཡོང་གི་རེད། ལིང་གུ་སིཊ་སྐད་སློབ་སྦྱོང་བྱེད་མཁན་དེ་འདྲས་ཡོང་གི་རེད། ཨན་ཐྲོ་པོ་ལོ་ཇིསི་དེ་འདྲས་ཡོང་གི་རེད། ཨ་ནི་རྒྱ་གར་གཞུང་གི་ལས་བྱེད་པ་དཔོན་པོ་ཆེན་པོ་དེ་འདྲས་ཡང་ཕེབས་ཀྱི་ཡོད་རེད། དེ་འདྲས་ཕེབས་པའི་སྐབས་ལ། ད་བོད་སྐད་ང་རང་ཚོ་ད་ཚང་མ་གཅིག་པ་རེད། ང་ཚོ་ལ་བོད་སྐད་ཆུང་ཆུང་སྐབས་ནས་གོ་བ་ཡིན་ཙང་ཅིག་ང་ཚོའི་བག་ཆགས་འདྲ་པོ་ཅིག་བག་ཆགས་ཅིག་ཡོད་རེད། ད་འདི་སྐབས་ལ་འདི་འདྲས་ལབ་དགོས་རེད། འདི་སྐབས་ལ་འདི་འདྲས་ལབ་དགོས་རེད་ཟེར་ནས་རང་བཞིན་གྱི་ཁ་ནས་ཐོན་ཡོང་གི་ཡོད་རེད་པ། ཡིན་ན་ཡང་ད་བོད་སྐད་མ་ཤེས་མཁན་ཅིག་ལ་ཁྱེད་རང་གིས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད་པ། ད་དང་པོ་ང་དེ་ད་ང་དགེ་རྒན་ཆགས་ཡག་གི་ལོ་རྒྱུས་འདི་ཡང་རིང་པོ་ཞེ་དྲག་ཡོད་རེད། ད་གང་ལྟར་མཐའ་མ་ལ་ང་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་བསླབ་ཡག་གི་གོ་སྐབས་བྱུང་། དེའི་རིང་ལ་ཨ་ནི་ཕྱི་རྒྱལ་གྱི་སློབ་ཕྲུག་དེ་འདྲས་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་ཕྱི་རྒྱལ་བའི་སློབ་ཕྲུག་ཚོས་ག་འདྲས་སློབ་སྦྱོང་བྱེད་ཀྱི་འདུག་ཞུས་པ་ཡིན་ན། ང་རང་ཚོ་ཁོང་ཚོ་ལ་མིག་ལྟོས་བལྟས་པ་ཡིན་ན། མ་འོངས་པ་ལ་སློབ་སྦྱོང་བྱེད་ཡག་གི་ཆེད་དུ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་ས་རེད། ད་ང་རང་ཚོ་བོད་པ་ཚོ་དགེ་རྒན་གྱིས་ག་རེ་བསླབ་ན་ཡང་ད་ལུགས་ནང་བཞིན། དགེ་རྒན་གྱིས་ག་རེ་གསུངས་པ་དེ་དེ་ཡིན་ཤག་100%་བདེན་པ་རེད་བསམ་ནས་ཐེ་ཚོམ་སྤུ་ཙམ་ཡང་མེད་པ་ཡིད་ཆེས་བྱེད་ཀྱི་ཡོད་རེད་པ། ཨ་ནི་དྲི་བ་གཏོང་མཁན་དཔེར་ན་བོད་པའི་སློབ་གྲྭ་གཅིག་ལ་ལོ་40་སློབ་ཚན་གཅིག་བསླབ་པ་ཡིན་ན་ཡང་ལོ་40་རིང་ལ་དྲི་བ་གཅིག་ཀྱང་སློབ་ཕྲུག་ཚོས་དྲི་ཡག་གི་ལུགས་སྲོལ་ཡོད་མ་རེད། ད་ཕྱོགས་གཅིག་ནས་དགེ་རྒན་ལ་100%་ཡིད་ཆེས་ཡོད་པ་འདི་ཡག་པོ་རེད་དེ། ཕྱོགས་གཞན་དག་ཅིག་ནས་རྒྱུ་མཚན་རྩ་བ་ནས་ཧ་གོ་གི་ཡོད་མ་རེད། ད་རྒྱུ་མཚན་སྐད་ཆ་དྲིས་ནས་ད་ཕྱི་རྒྱལ་བ་སློབ་ཕྲུག་ཚོས་དཔེར་ན་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་ཞུས་པ་ཡིན་ན། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་ལབ་པ་རེད་པ། ད་ཁྱེད་རང་ཚོ་ལ་ད་འདི་ལས་སླ་པོ་ཞེ་པོ་ཚོར་གྱི་ཡོད་རེད་ད། ག་རེ་ཡིན་ཟེར་ན་ཁྱེད་རང་ཚོ་ལ་བག་ཆགས་ཅིག་ཡོད་རེད་པ། བག་ཆགས་ཡོད་ཙང་འདི་ད་ལབ་ཡ་ལས་སླ་པོ་ཞེ་པོ་ཅིག་རེད། དགོངས་སྲིད་ཀྱི་རེད། ཡིན་ན་ཡང་ཕྱི་རྒྱལ་བའི་སློབ་ཕྲུག་ཚོས་འདི་འདྲས་མ་རེད་ད། བ་ན་རོ་བོ་ད་བོད། ས་ཀ་བཏགས་སྐ་ད་ང་ཚོས་སྐད་ལབ་ཀྱི་ཡོད་རེད་པ། ཨ་ནི་ཕྱི་རྒྱལ་བ་སློབ་ཕྲུག་ཚོས་ས་ཀ་བཏགས་སྐ་ད་སྐད་ག་རེ་བྱས་ནས་མ་རེད་ཟེར་ནས་དྲི་བ་བཏང་གི་རེད། ཁྱེད་རང་ཚོ་འདི་ལ་ལན་རྒྱབ་ཐུབ་པ་འདུག་གས། ལན་རྒྱབ་ཐུབ་ས་རེད་པས། ད་ཁོང་ཚོས་དྲི་བ་འདི་ནས་འགོ་བཙུགས་ཀྱི་རེད། ཚིག་གྲུབ་གཅིག་བཟོས་པ་དང་ལམ་སང་སློབ་ཕྲུག་ཚང་མས་ལག་པ་བརྐྱངས་ཚར་གྱི་རེད། ལག་པ་བརྐྱངས་ཚར་གྱི་རེད། ད་དྲི་བ་འདི་འདྲ་གཏོང་གི་རེད། ས་ཀ་བཏགས་སྐ་ད་སྐད་ག་རེ་བྱས་ནས་མ་རེད། ས་ཀ་བཏགས་སྐ་ད་སྐད་ག་རེ་བྱས་ནས་ལབ་དགོས་རེད། དེ་རང་རྒྱུ་མཚན་བཤད་ཤོག་ཟེར་གྱི་རེད། ད་འདི་ ད་འགྲེལ་བཤད་རྒྱབ་ཐུབ་པ་ཆ་བཞག་དེ་ནས་ས་བ་བཏགས་སྦ། བ་ཡ་བཏགས་བྱ། ང་བྱང་། འདི་ས་འདི་ག་རེ་བྱས་ནས་སྦྱར་དགོས་ཀྱི་ཡོད་རེད། ས་འདི་སྒྲ་གདངས་ག་རེ་བྱས་ནས་འདོན་གྱི་ཡོད་མ་རེད། ད་ཡང་དྲི་བ་གཉིས་པ་དེ་སླེབས་ཀྱི་རེད། ས་བ་བཏགས་སྦ། བ་ཡ་བཏགས་བྱ། ང་བྱང་། ད་ཡང་འདི་ཡང་འགྲེལ་བཤད་རྒྱབ་ཐུབ་པ་ཆ་བཞག་དེ་ཡང་འགྲེལ་བཤད་རྒྱབ་ཐུབ་པ་ཆ་བཞག་དེ་ནས་ཡ་ག་ཡག་ད་དེ་ཁོ་ཚོས་ད་ཡ་ག་ཡག་འདི་ག་རེ་རེད། འདི་ག་རེ་རེད། བོད་སྐད་ཧ་གོ་སོང་། Tibetan language རེད། བྱང་ཟེར་ན་ནི་learn རེད། ཡིན་ན་ཡང་ཡ་ག་ཡག་འདི་ག་རེ་རེད་ཟེར་ནས་དྲི་བ་བཏང་གི་རེད། དེ་འདྲའི་སྐབས་ལ་ཨ་ནི་ད་ལྟ་ང་རང་ཚོའི་གྲོགས་པོ་གྲོགས་མོ་ཚོས་ཕྱི་རྒྱལ་བ་ལ་བོད་སྐད་བསླབ་ཡ་ལས་སླ་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དོན་དངོས་ལ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད། ད་འདི་ཡ་ག་ཡག་འདི་ག་རེ་རེད། ད་འདི་འགྲེལ་བཤད་རྒྱབ་ཤོག་འདི་ང་ཚོ་ཧ་མ་གོ་ན་ང་ཚོ་བོད་སྐད་ག་འདྲས་རྒྱབ་དགོས་རེད། ཁྱེད་རང་གིས་འགྲེལ་བཤད་རྒྱབ་མ་ཐུབ་ན། ང་ཚོས་བེད་སྤྱོད་བྱེད་སྟངས་མ་ཤེས་ན། ང་ཚོ་བོད་སྐད་ག་འདྲས་རྒྱབ་དགོས་རེད་ཟེར་གི་རེད་པ། ད་ཁྱེད་རང་དང་ང་ཚོ་ག་འདྲ་རེད་ཟེར་ན། ཆུང་ཆུང་སྐབས་ནས་ང་ཚོ་བོད་སྐད་སྦྱངས་ནས། ལོ་གཅིག་གཉིས་གསུམ་བཞི་སྐབས་ནས་ཕ་མ་ཚོས་བོད་སྐད་བརྒྱབ་ནས། ང་ཚོ་ཕ་མ་ལ་ལན་བརྒྱབ་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་ལ་བག་ཆགས། གསལ་པོ་གང་ཡང་ཧ་གོ་གི་ཡོད་མ་རེད་ནས་བག་ཆགས་འདྲ་པོ་ཅིག་འདི་གིས་ང་ཚོ་ཏག་ཏག་ལབ་ཐུབ་ཀྱི་ཡོད་རེད། དེ་ནས་ང་ཚོ་དཔེར་ན་བོད་པའི་སྤུ་གུ་ཅིག་བོད་སྐད་བཤད་མཁན་རེད་ད། བོད་སྐད་བཤད་མཁན་ཅིག་སློབ་གྲྭ་ལ་ཕྱིན་པ་ཡིན་ན། ཨ་ནི་དེ་བྱུང་འགྲེལ་བཤད་རྒྱག་དགོས་མ་རེད། ཡ་འགྲེལ་བཤད་རྒྱག་དགོས་མ་རེད། ཁོ་ཚོ་ལ་བག་ཆགས་ཡོད་པ་རེད། ད་དེ་ནས་ཁོ་ཚོ་ལ་ད་དེ་དག་ཆ་འདྲ་པོ་བྱས། ཨ་ནི་སྙན་ངག་བྱས། སུམ་རྟགས་བྱས། ཡི་གེ་དེ་འདྲ་བསླབ་དགོས་ཀྱི་ཡོད་རེད་པ། ད་དེ་ནས་ཁ་ས་འདི་ག་རེ་ཞུ་དགོས་རེད། ལེགས་བཤད་ལྗོན་དབང་། ཏེ་ཏེ་ཏེ་གསུམ་ལྷག་བཅས་ཏེ་ས། ད་འདིའི་དོན་དག་ག་རེ་རེད། ང་རང་ཚོ་བོད་པའི་སྤུ་གུ་ལ་དེ་ནས་ཡ། སྙན་ངག་ཨ་ནི་ག་རེ་ཞུ་དགོས་རེད། ཆོས་ཚིག་ཨ་ནི་ཡི་གེ་ལེགས་བཤད་ལྗོན་དབང་ནས་བསླབ་དགོས་ཀྱི་ཡོད་རེད་པ། ད་བོད་པའི་སྤུ་གུ་གཅིག་ཡིན་ན། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་བྱུང་དེ་གི་དོན་དག་ཧ་མ་གོ་ན་ཡང་། ཏག་ཏག་ལབ་ཐུབ་ཀྱི་ཡོད། ཁོ་ག་རེ་ཡིན་ཟེར་ན་ཆུང་དུས་ནས་བག་ཆགས་ཅིག་ཡོད་རེད་པ། ཡིན་ན་ཡང་ད་ཁྱེད་རང་ཕྱི་རྒྱལ་བ་ཅིག་ལ་བོད་སྐད་བསླབ་ག་ཕྱིན་པ་ཡིན་ན། ཨ་ནི་ཁོ་ཚོས་འདི་བྱུང་འདི་ག་རེ་རེད་ཟེར་དྲི་བ་འདི་བཏང་གི་རེད། འདི་ང་ཚོ་འདི་ལ་ང་རང་ཚོའི་སྐད་ཕྱུག་པོ་ཞེ་དྲག་རེད་ད། ད་ལྟ་སྔོན་མ་ངས་འདི་ཚན་རིག་པ་སློབ་ཕྲུག་དཔེ་ག་རེ་ཞུ་དགོས་རེད། སློབ་སྦྱོང་མཐོན་པོ་བྱེད་མཁན་འདི་འདྲ་anthropologist, linguist, ཨེམ་ཆི་སློབ་སྦྱོང་བྱེད་ཀྱི་ཡིན་ཟེར་མཁན། བོད་ཀྱི་སྐད་ཡིག་ལ་ཉམས་ཞིབ་བྱེད་ཀྱི་ཡིན་ཟེར་མཁན་འདི་འདྲ་anthropologist, microbiologist དེ་འདྲའི་སློབ་ཕྲུག་དཔེ་ག་རེ་ཞུ་དགོས་རེད། ཡོན་ཏན་ཆེན་པོ་དེ་འདྲའི་ཕེབས་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཨ་ནི་དེ་བྱུང་དེ་ག་རེ་རེད་ཟེར་ནས་སྐད་ཆ་དྲི་བ་བཏང་གི་རེད། ད་བྱུང་དེ་ག་རེ་རེད། དེ་ལ་བྱེད་པ་པོ་སུ་རེད། Who is the subject here? བྱེད་པ་པོ་ག་པར་ཡོད་རེད། དེ་ལ་བྱེད་པ་པོ་ཡོད་མ་རེད། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་། ད་བོད་པ་ཅིག་ཡིན་ན་ཁོ་རང་བཞིན་གྱིས་ཧ་གོ་གི་ཡོད་རེད། འདི་བྱེད་པ་པོ་སུ་རེད་ཟེར་ན། གང་ཟག་དང་པོ། The first person. གང་ཟག་དང་པོ། འདི་གང་ཟག་དང་པོ་འདི་ང་ཡིན་པ་ལམ་སང་ཧ་གོ་གི་ཡོད། ཁོ་ཆུང་དུས་སྐབས་ནས་ཕ་མ་ཚོས་བོད་སྐད་སྐྱོན་ཙང་ཁོང་ཚོ་ལ་བོད་སྐད་ཀྱི་བག་ཆགས་འདི་ཡོད། ཁོང་ཚོ་ལ་ཤུགས་ཆེན་པོ་ཡོད་རེད། བྱས་ཙང་དེ་བྱེད་པ་པོ་ཟེར་ན་subject། གང་ཟག་དང་པོ་ཟེར་ན་the first person། གང་ཟག་དང་པོ་དེ་ཡིན་པ་ལམ་སང་ཧ་གོ་གི་ཡོད་རེད། ད་ཡིན་ན་ཡང་ཁྱེད་རང་གིས་ག་འདྲས་འགྲེལ་བཤད་རྒྱག་གི་ཡིན་པས། གང་ཟག་དང་པོ་རེད་ཟེར་ནས་ཁྱེད་རང་ག་འདྲས་ཁུངས་སྐྱེལ་གྱི་ཡིན། ཨོ་ད་དེ། ང་རང་ཚོའི་བོད་སྐད་འདི་ཕྱུག་པོ་ཞེ་དྲག་རེད་ད། དབྱིན་ཇིའི་སྐད་ལས་སླ་ཤོས་རེད། འཛམ་བུ་གླིང་ནང་ལ་ཕལ་ཆེར་ངའི་བསམ་ཚུལ་ལ་དབྱིན་ཇིའི་སྐད་ལས་སླ་ཤོས་རེད། ད་ད་ལྟ་ངས་དེ་སློབ་ཕྲུག་ཁ་སང་སློབ་སྦྱོང་གནང་མཁན། Language philosopher། ཁེ་ན་ཌ་གི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་གཅིག་ཡང་ཁོང་language philosopher རེད། ཁོང་གིས་ག་རེ་གསུང་གི་འདུག་ཟེར་ན། བོད་སྐད་ཟེར་མཁན་དེ་དཔེ་མི་སྲིད་གཏིང་ཟབ་པོ་རེད་ཤག་དཔེ་མི་སྲིད་གཏིང་ཟབ་པོ་རེད་ཤག་ཚིག་གྲུབ་ཐུང་ཐུང་གཅིག་གི་ནང་ལ་ཚོར་བ་ཤུགས་ཆེན་པོ་འགྲེལ་བཤད་རྒྱབ་ཐུབ་མཁན་གྱི་སྐད་ཅིག་རེད་ཤག་ཟེར་ནས་ཁོང་གིས་འདི་འདྲ་གསུང་གི་རེད། ཡང་ང་དེ་microbiologist ཅིག་ཡོད། ཁོང་ཚོ་ཚན་རིག་པ་རེད་པ། རྒྱུ་མཚན་ཧ་གོ་དགོས་ཀྱི་ཡོད་རེད། རྒྱུ་མཚན། རྒྱུ་མཚན་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་ཡོད་རེད། བྱས་ཙང་ཁོ་རང་ད་ག་ལེ་ག་ལེ་ཉམས་ཞིབ་བྱས་བྱས་བརྟག་དཔྱད་བྱས་ནས་ཨོ། བོད་སྐད་ཟེར་མཁན་འདི་དཔེ་མི་སྲིད་པའི་ཕྱུག་པོ། གཏིང་ཟབ་པོ། རྒྱུ་མཚན་དང་ལྡན་པ། དེ་འདྲས་ཅིག་རེད་ཤག་ཟེར་ནས་ཁོ་རང་ཧ་ལས་གནང་གི་རེད། ཁོ་རང་ཚན་རིག་པ་དང་དེ་མཉམ་དུ་ནང་ཆོས་ཡང་སློབ་སྦྱོང་གནང་གི་ཡོད་རེད། དེ་མཉམ་དུ་བོད་སྐད་སྐྱོན་པའི་སྐབས་ལ་ད་ཁོ་རང་བོད་སྐད་འདི་ད་ལྟ་པེ་རིས་ལ་སློབ་སྦྱོང་གནང་འདུག་ག་ཁོ་རང་གི་དགེ་རྒན་ད་ལྟ་དྭགས་པོ་རིན་པོ་ཆེ་རེད་ཤག་བོད་སྐད་ཨ་ནི་ང་ཚོ་ལས་ཡག་ག་བོད་པ་ཚོ་ཁོ་རང་གི་མཉམ་དུ་བཀའ་མོལ་གནང་དགོས་བྱུང་ན། ཨ་ནི་གང་འཚམ་ནས་ཚད་བཅད་ཨ་ནི་བྲོས་དགོས་ཡ་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་རེད། ཕྱུག་པོ་ཞེ་དྲག་རེད། ང་རང་ཚོ་དེ་སྣང་ཆུང་བྱེད་ཀྱི་ཡོད་རེད་པ། ད་ཡི་གེ་འདྲ་པོ་དང་སྙན་ངག་འདྲ་པོ་ཤེས་ན་ཨ་ནི་ཁོ་མཁས་པ་འདྲ་པོ་ཅིག་བྱེད། ད་ཡང་དེ་བྱུང་དེ་འགྲེལ་བཤད་རྒྱབ་ཐུབ་མཁན་མི་ཤེས་ན་ཁོ་ལས་ཡང་མཐོང་ཆུང་ཆུང་འདྲ་པོ་ཅིག་སྙན་ངག་སྦྱང་ཡག་དཀའ་ལས་ཁག་པོ་ཡོད་པ་ནང་བཞིན་དེ་བྱུང་ད་ལྟ་དེ་འདྲ་གྲངས་མེད་ཡོད་རེད་དེ་འདྲས། ད་ངས་ད་ལྟ་དཔེ་མཚོན་ཏོག་ཙམ་སྟོན་གྱི་ཡིན། དཔེ་མཚོན་ཁ་ཤས་སྟོན་གྱི་ཡིན། འདི་འདྲས་རྩ་བ་ལ་མ་སོང་ན་མང་པོ་ཞེ་དྲག་ཡོད་རེད། དཔེར་ན། ཡོད། ཡིན། ཡོད་རེད། འདུག་འདུག་ཤག་སོང་། ཁོང་ཚོ་ཕེབས་སོང་། ཁོང་ཚོ་ཕེབས་པ་རེད། ཁོང་ཚོ་ཕེབས་མ་སོང་། ཁོང་ཚོ་མ་ཕེབས་པ་རེད། ཕེབས་པ་མ་རེད། གྲངས་མེད་ཡོད་རེད་འདྲ། ད་ངས་འདི་ལོ་24རིང་ལ་ཉམས་ཞིབ་བྱས་བྱས་སོ་སོའི་སྐད་ལ་ཉམས་ཞིབ་བྱས་བྱས་ངས་དེབ་གསུམ། དེབ་འདི་འདྲ་བ་གསུམ། གཉིས་བྲིས་ཚར་བ་ཡིན། གཅིག་ད་བྲིས་ཚར་སོང་། ད་པར་སྐྲུན་བྱེད་ཡ་བསྡད་ཡོད། གཞན་དག་ད་དེབ་གསུམ་པ་འདིའི་ནང་ལ་ཨ་ནི་ལེགས་བཤད་ལྗོན་དབང་ཡང་ཕྲུ་གུ་ཆུང་ཆུང་གིས་ཡང་ཧ་གོ་ཡ། ད་ནི་ང་ཚོ་སློབ་ཕྲུག་མང་ཆེ་བས་ལེགས་བཤད་ལྗོན་དབང་ངག་ཐོག་ནས་སྐྱོར་ཡ་ཡོད་རེད། བརྒྱ་ཆ་70གི་དོན་དག་མཁྱེན་གྱི་ཡོད་མ་རེད། འདིའི་ནང་ནས་འདིའི་གྲས་ལ་ང་ཡང་ཡོད། འདི་ད་ངས་དེ་བོད་སྐད་དང་བོད་ཡིག་བསླབ་ཡག་གི་འགན་འཁྱེར་ཚར་བ་རེད་པ། བྱས་ཙང་ངས་འདི་ཚོ་སློབ་སྦྱོང་བྱས་བྱས་ད་ལྟ་ལེགས་བཤད་ལྗོན་དབང་ཕྲུ་གུ་ཆུང་ཆུང་གཅིག་གིས་ཀྱང་ཧ་གོ་ཡ་ལས་སླ་པོ་ཞེ་དྲག་འགྲེལ་བཤད་རྒྱབ་ཤོད། འགྲེལ་བཤད་གསལ་པོ། བྱས་ཙང་ང་ཚོ་དེ་ཕྱི་རྒྱལ་སྐད་སྦྱངས་པའི་སྐབས་ལ་ག་རེ་བྱས་ནས་འདི་འདྲའི་ལབ་དགོས་རེད་ཟེར་ནས་བརྒྱ་ཆ་100མིག་བཙུམ་ནས་དགེ་རྒན་ལ་ཡིད་ཆེས་མ་བྱས་པ་བྱས། སོ་སོ་ཤེས་པ་དགོས་པ་རྒྱུ་མཚན། དགེ་སློང་བདག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ན། བརྟག་དཔྱད་བྱེད་དགོས་རེད་ད། མིག་བཙུམ་ནས་ཡིད་ཆེས་བྱེད་རྒྱུ་ཡོད་མ་རེད་ད་ཟེར་ནས་དེ་སངས་རྒྱས་ཀྱིས་བཀའ་གནང་བ་རེད་པ། སྐད་ཕྱུག་པོ་ཞེ་དྲག་རེད། དེ་ནས་ང་ཚོས་དེ་ད་ག་ནས་ནོར་གྱི་འདུག་ཟེར་ན། དཔེར་ན་མི་རིགས་གཞན་དག་ཅིག་གི་མཉམ་དུ་ཆང་ས་བརྒྱབ་པ་ཡིན་ན། ཨ་ནི་ད་ཕར་ཕྱོགས་ཀྱི་འདི་སྐྱེ་དམན་ཡིན་ནའི་འདྲ། ཁྱོ་ག་ཡིན་ནའི་འདྲ། ཁོང་ཚོས་བོད་སྐད་མགོ་ཚོས་ཀྱི་མ་རེད་བསམ་ནས་ཨ་ནི་ནེ་པ་ལི་རྒྱབ་རྒྱབ་བྱས་པ་རེད་པ། ཨ་ནི་ཕྲུ་གུ་ཚོ་ཡར་འཚར་ལོངས་བྱེད་པའི་སྐབས་ལ་བོད་སྐད་རྩ་བ་ནས་གོ་མྱོང་མེད་ཙང་ཨ་ནི་བོད་སྐད་ཤེས་ཀྱི་ཡོད་མ་རེད། ཡང་དེ་ང་ཚོའི་དེ་མི་ཚང་ཁ་ཤས་ཡག་པོ་དེ་འདྲ་འདུག་ནེ་པ་ལི་མཉམ་དུ་ཆང་ས་བརྒྱབ། མི་རིགས་གཞན་དག་མཉམ་དུ་ཆང་ས་བརྒྱབ་ནས་ཁོང་ཚོ་ལ་བོད་སྐད་བསླབ་བྱས། བོད་སྐད་ང་ཚོ་ནང་བཞིན་རྒྱབ་ཐུབ་མཁན་དེ་འདྲ་ཡང་འདུག་ ཡང་ཁ་ཤས་མི་རིགས་གཞན་དང་མཉམ་དུ་ཆང་ས་བརྒྱབ། བརྒྱབ་ཚར་བའི་རྗེས་ལ་ཁོང་ཚོའི་སྐད་དེ་བརྒྱབ། སྤུ་གུ་ལ་ཡང་སྐད་ད་ག་རང་བརྒྱབ། ཨ་ནི་སོ་སོའི་སྐད་དེ་ཡང་ཡག་པོ་ཞེ་དྲག་ཅིག་བརྒྱབ་མ་ཐུབ་མཁན་དེ་འདྲས་ཡང་འདུག་སོ་སོའི་སྐད་དེ་གལ་ཆེན་པོ་ཞེ་དྲག་རེད། བོད་ཡིག་ཀློག་ཐུབ་ཀྱི་འདུག་ཟེར་ནས་ང་ཚོ་བོད་པ་ཚོ་ཧ་ལས་ཀྱི་རེད་པ། ས་རི་ཅིག་གོན་བྱས། རྒྱ་གར་གྱི་དུག་ལོག་ཅིག་གོན་བྱས་བོད་ཡིག་ཀློག་ཐུབ་ཀྱི་འདུག་ཟེར་ཧ་ལས་ཀྱི་རེད། ཧ་ལས་ཡ་གང་ཡང་ཡོད་མ་རེད། ཟླ་བ་གཅིག་གི་ནང་ལ་ཏན་ཏན་བོད་ཡིག་ཀློག་ཐུབ་ཀྱི་རེད། ཡིན་ནའི་ལས་བོད་སྐད་སྦྱང་ཡ་ད་ཆུང་དུས་སྐབས་ནས་ཕ་མས་བོད་སྐད་མ་བརྒྱབ་ན། ཨ་ནི་སྦྱང་ཡ་དཔེ་མི་སྲིད་དཀའ་ངལ་འཕྲད་ཀྱི་རེད། ད་འདི་དཔེར་ན་ད་ལྟ་འདི་ངས་ཁྱེད་རང་ཚོ་ལ་ད་འདི་འདྲ་ཨིན་ཇིའི་སྐད་ལ་ག་རེ་ཞུ་གི་རེད་ཟེར་ན། ཡོད། ཡིན། འདུག་ཡོད་རེད་ཟེར་ན་ཨིན་ཇིའི་སྐད་ལ་ཨོག་ཛི་ལ་རི་ཟེར་གྱི་ཡོད་རེད། ཨོག་ཛི་ལ་རི། ཨོག་ཛི་ལ་རི། འདི་ག་འདྲས་བེད་སྤྱོད་བྱེད་དགོས་རེད། འདིའི་བར་ལ་ཁྱད་པར་ག་རེ་ཡོད་རེད། ད་ད་ལྟ་ངས་དེ་དཔེ་མཚོན་གཅིག་རེད་ད། དཔེ་མཚོན་གཅིག་རང་གཅིག་གི་སྐོར་ལ་བཤད་ཀྱི་ཡོད་རེད་ད། འདི་འདྲ་བ་གྲངས་མེད་ཡོད་རེད། ངས་ལོ་24་རིང་ལ་ད་ཉམས་ཞིབ་བྱས་བྱས། ད་འདི་འདྲ་ཡོད་རེད། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་། ད་ཕྱི་རྒྱལ་བའི་སློབ་ཕྲུག་ཚོས་བོད་སྐད་མ་མཁྱེན་མཁན་ཚོས། ཕྱི་རྒྱལ་བའི་སློབ་ཕྲུག་ཚོ་རྒྱུ་མཚན་ཡིན་གཅིག་མིན་གཅིག་སྐད་ཆ་དྲི་གི་རེད། འགྲེལ་བཤད་རྒྱབ་ཡག་དགོས་རེད། ཁྱེད་རང་སློབ་ཕྲུག་མང་པོའི་མདུན་ལ་ཡར་ལངས་ནས་བྱུང་ཟེར་ན་འདི་རེད་ད། འདི་གི་དོན་དག་འདི་རེད་ད། གནས་ཚུལ་འདི་འདྲའི་ལ་ཨ་ནི་ཁྱེད་རང་བྱུང་ལབ་དགོས་རེད་ད་ཟེར་འགྲེལ་བཤད་རྒྱབ་ཡག་དགོས་རེད་པ། ང་དང་པོ་འཛུལ་བའི་སྐབས་ལ་ཨིན་ཇི་ནི་ངས་ཤེས་ཀྱི་ཡོད། བོད་སྐད་ནི་ངས་གཉིད་ལམ་ལ་ཡང་བོད་སྐད་རྒྱབ་ཐུབ་ཀྱི་ཡོད་བསམ་གྱི། ད་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་བསླབ་ཡག་གི་འགན་འཁྱེར་བ་རེད་པ། དཀའ་ལས་ཞེ་པོ་ཅིག་བྱུང་། བོད་སྐད་འདི་འདྲ་བསླབ་དགོས་རེད་ད་ཟེར་ནས་དེབ་ནི་ཡོད་མ་རེད། ད་བྱུང་ག་འདྲས་འགྲེལ་བཤད་རྒྱག་དགོས་རེད། བྱུང་གཅིག་པོ་ཡིན་ན་ད་འགྲིག་གི་རེད་པ། དེ་འདྲའི་དཔེ་མི་སྲིད་མང་པོ་རེད་དེ། ཤིང་སྡོང་གི་རྩ་བ་ནང་བཞིན་དཔེ་མང་པོ་རེད། ད་ད་ལྟ་ང་ཚོ་དེ་གཅིག་རང་གཅིག་གི་དཔེ་མཚོན་རེད་ད། ད་འདི་ནས་བོད་སྐད་ཡག་པོ་བྱུང་། བྱུང་ཤག་ད་ཡང་ཁྱེད་རང་གིས་ད་ཁ་ས་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་ཟེར་ཁྱེད་རང་འགྲེལ་བཤད་རྒྱབ་ཐུབ་པ་ཆ་བཞག་ཡང་སློབ་ཕྲུག་དེ་ཕྱི་ལོགས་དེ་ཕར་ཕྱིན་རྗེས། ད་གིན་མི་གཅིག་གིས་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་ཤག་ཟེར་གྱི་འདུག་འདིའི་དོན་དག་ག་རེ་རེད། འདི་འགྲེལ་བཤད་རྒྱབ་ཤོག་བྱུང་དང་བྱུང་ཤག་གི་བར་ལ་ཁྱད་པར་ག་རེ་ཡོད་རེད། ད་ཡང་ཁྱེད་རང་འདི་འགྲེལ་བཤད་རྒྱབ་དགོས་རེད། ཡང་བསམ་བློ་མང་པོ་བཏང་དགོས་རེད། འདི་དང་འདིའི་བར་ལ་ཁྱད་པར་ག་རེ་ཡོད་རེད། ད་ཡང་མི་ཁ་ཤས་ཀྱིས་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་ནས། ཡང་མི་ཁ་ཤས་ཀྱིས་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་ཡོད་རེད་ཟེར་གྱི་འདུག་འདི་དང་འདིའི་བར་ལ་ཁྱད་པར་ག་རེ་ཡོད་རེད། བོད་སྐད་ཀྱི་སྲོག་རྩ། The soul of Tibetan language is the auxiliaries. བྱུང་། བྱུང་ཤག་ཡོད། འདུག་འདི་མེད་ན། དེ་ཚིག་གྲུབ་མ་རེད། It's just a few words. It's not a sentence without auxiliary. An auxiliary is the soul of a sentence. ད་ད་ལྟ་ང་ཚོ་གཞན་དག་ད་ལྟ་ལག་པ་འཆང་ཡོད་མ་རེད། ད་ད་ལྟ་དེ་བྱུང་གཅིག་པོ་བྱུང་ཡོད་རེད། ཡང་དེ་འདྲ་ལབ་ཀྱི་རེད་པ། སྔོན་ཚུད་ནས་བོད་སྐད་སྦྱངས་ཡོད་ན། སྔོན་ཚུད་ནས་བོད་སྐད་སྦྱངས་ཡོད་ན། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་། བྱུང་བ་ ཡོད། ལས་སླ་པོ་བྱུང་བ་ཡོད། ལས་སླ་པོ་བྱུང་བ་ཡོད་ཟེར་ན་ད་ཡང་བྱུང་བ་ཡོད་ཀྱི་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། སྔོན་ཚུད་ནས་བོད་སྐད་སྦྱངས་ཡོད་ན། དཔེར་ན་སྔོན་ཚུད་ནས་བོད་པའི་སྤྱི་ཚོགས་ནང་ལ་བསྡད་ཡོད་ན་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་བ་ཡོད། ད་ད་ལྟ་ང་ཚོ་བྱུང་གཅིག་པོ་གི་སྐད་ཆ་བཤད་ཀྱི་ཡོད་ད། བྱུང་། བྱུང་ཤག་བྱུང་ཡོད་རེད། བྱུང་བ་ཡོད། ད་ཡང་གྲངས་མེད་ཡོད་རེད། དེ་སོང་ཙང་ང་དེ་འཕེལ་རྒྱས་ཀྱི་བརྡ་སྤྲོད་དེབ་གསུམ་བྲིས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། བྱུང་གཅིག་པོ་ལ་འགྲེལ་བཤད་མང་པོ་ཞེ་དྲག་ཡོད་རེད། ད་ཡང་ཁོང་ཚོ་ག་རེ་ཟེར་ད་བོད་སྐད་སྦྱང་ཡ་ལས་སླ་པོ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། བ། ཡ་གི་གུ་ཡི་ན་ཡིན། ས། རེད། ཁོང་ཚོ་ལ་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་བ་ཡིན་ས་རེད། ད་འདི་ག་འདྲས་འགྲེལ་བཤད་རྒྱག་གི་ཡིན་པ། བྱུང་གཅིག་པོ་རེད། ད་ལྟ་ང་ཚོ་གཞན་དག་ལག་པ་འཆང་ཡོད་མ་རེད། ཡང་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་སོང་། ད་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་སོང་ག་དུས་ལབ་དགོས་རེད། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་ག་དུས་ལབ་དགོས་རེད། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་འདུག་ག་དུས་ལབ་དགོས་རེད། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་ཡོད་རེད་ག་དུས་ལབ་དགོས་རེད། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་བ་ཡོད། ད་ལྟ་ང་རང་ཚོས་ག་རེ་ཞུ་དགོས་རེད། སྔོན་མ་ཡིན་ན་བོད་གཞུང་ཞུ་གི་ཡོད་རེད་པ། དེང་སང་ག་རེ་ཞུ་དགོས་རེད། འཛིན་སྐྱོང་། བོད་ཀྱི་འཛིན་སྐྱོང་ཞུ་གི་ཡོད་རེད་པ། ང་རང་ཚོས་སྐད་སྦྱང་དགོས་རེད་ད། མ་ཤེས་མཁན་ལ་བསླབ་དགོས་རེད་ད་ཟེར་བྱས། བོད་ཀྱི་སྐད་ཡིག་གི་སྐད་ཀྱི་སྲོག་རྩ་འདི་ཨོག་ཛི་ལ་རི་རེད། བྱུང་བྱུང་ཤག་བྱུང་ཡོད་རེད། འདི་མེད་ན་འདི་ཚིག་གཅིག་པོ་རེད། བོད་སྐད་སྦྱང་ཡ་ལས་སླ་པོ་འདི་ག་རེད། འདི་མེད་ན་འདི་ལ་བླ་སྲོག་ཡོད་མ་རེད། It doesn't have any soul to the sentence. འདི་འགྲེལ་བཤད་རྒྱབ་དགོས། འདི་འགྲེལ་བཤད་རྒྱབ་ཐུབ་ན་གཞན་དག་ཚང་མ་ཁོ་ཚོས་དཔེར་ན་དཀར་པོ་ཟེར་ན་ཝའིཊ་རེད། ད་འདི་འདྲ་ང་ཚོའི་ཚིག་མཛོད་དེབ་ལ་ལྟ་ཐུབ་ཀྱི་རེད། ཁྱེད་རང་ང་ལ་བྱུང་གི་འགྲེལ་བཤད་རྒྱབ་ཤོག་ཟེར་གྱི་རེད། ད་འདི་ནང་བཞིན་མང་པོ་ཞེ་དྲག་ཡོད་རེད། ངས་ཁྱེད་རང་ཚོ་ལ་བོད་སྐད་འདི་ཕྱུག་པོ་ཡིན་པ་ཁུངས་སྐྱེལ་ཞུ་གི་ཡོད། གཟིམ་ཁང་ལ་བོད་སྐད་མ་སྐྱོན་པ་ཡིན་ན། སློབ་གྲྭ་གཅིག་ལ་ཕྱིན་ནས་བོད་སྐད་སྦྱང་དགོས་བྱུང་ན། དུས་ཚོད་རིང་པོ་ཞེ་དྲག་འགོར་གྱི་རེད། ང་ཚོ་ད་ནང་ལ་སོ་སོའི་སྤུ་གུ་མཉམ་དུ་བོད་སྐད་བརྒྱབ་པ་ཡིན་ན། ནེ་པ་ལི་སྐད་ནི་ཁོར་ཡུག་ལ་ཚང་མ་ནེ་པ་ལི་རེད། ཁོ་རང་བཞིན་གྱིས་ཤེས་ཀྱི་རེད། དབྱིན་ཇིའི་སྐད་ནི་སློབ་གྲྭ་ལ་བསླབ་ཀྱི་ཡོད་རེད་པ། ཧིན་དིའི་སྐད་ནི་གློག་བརྙན་བལྟས་ནས་ཤེས་ཡོང་གི་ཡོད་རེད། ང་ཚོ་དར་ཇི་ལིང་ལ་བཞུགས་མཁན་ཚོ་སྐད་ལྔ་མ་མཐའ་ལ་ཤེས་ཀྱི་ཡོད་རེད་ད། སྐད་ལྔ། བྱས་ཙང་སོ་སོའི་གཟིམ་ཁང་ནས་འགོ་བཙུགས་དགོས་ཀྱི་ཡོད་རེད། ད་དེང་སང་སེམས་སྐྱོ་བ་ཅིག་ལ་ཁྱོ་ག་དང་སྐྱེས་དམན་བར་ལ་ཡང་ཡུལ་སྐད་རྒྱབ་ཀྱི་འདུག་ཨ་ནི་གྲོགས་པོ་གྲོགས་མོའི་བར་ལ་ཡང་ཡུལ་སྐད་རྒྱབ་ཀྱི་འདུག་ང་རང་ཚོ་བོད་ལ་བོད་སྐད་སྦྱང་ཡག་གི་རང་དབང་མི་འདུག་ཟེར་ནས་སྐད་རྒྱབ་ཀྱི་ཡོད་རེད། ང་རང་ཚོས་དེ་རྐང་བཙུགས་ནས་སོ་སོའི་སྐད་མེད་པ་བཟོ་གི་ཡོད་རེད། རྩ་མེད་གཏོང་གི་ཡོད་རེད། ད་མ་དགོས་པའི་ཨ་ནི་ག་རེ་ཟ། བོད་སྐད་སྦྱང་ཡག་ལས་སླ་པོ་བྱུང་ནི་ད་བོད་ད་ཅིང་ད་ཡིན་ན་དེ་འདྲ་ཡང་ལབ་སྲིད་གི། ད་ཡང་མ་དགོས་པའི་དེ་འདྲ་ཚིག་གསར་པ་དེ་འདྲ་ཐོས་པ་དེ་འདྲ་སྦྱར་བྱས། ད་ལྟ་ག་རེ་ཞུ་དགོས་རེད། སང་ཉིན་ཤོག་སང་ཉིན་ཤོག་ལོ་ཟེར་ཡ་ད་ལྟ་དར་ཇི་ལིང་ག་རེ་ཟ། བོད་པའི་སྤྱི་ཚོགས་ཀྱི་ནང་ལ་སང་ཉིན་ཤོག་ལོ་ཟེར་ཡ་དེ་ལོ་དེ་ག་ནས་དར་བ་རེད་ཟེར་ན་རྡོ་རྗེ་གླིང་ནས་དར་བ་རེད། ལོ་ཟེར་ཡ་དེ། དེ་བོད་སྐད་མ་རེད་ད། ང་ཚོ་ལོ་ལབ་དགོས་བྱས་ན་ས་ངན་ཤོག་ཨ་ལབ་ནས་འགྲིག་གི་ཡོད་རེད། ས་ངན་ཤོག་ཨོ་གོ་ལབ་ནས་འགྲིག་གི་ཡོད་རེད། ཡང་ང་ཚོ་ལྷོ་ཁ་ལ་ས་ངན་ཤོག་ཨོ། དེ་འདྲས་ཟེར་ཚིག་མེད་པ་མ་རེད། ཨ་ནི་སོ་སོ་ལ་ཡོད་པའི་ཚིག་དེ་ཕར་གཡུག་ཨ་ནི་གཞན་དག་གི་ཚིག་ཅིག་དེ་སྦྱར། དེ་འདྲས་བྱེད་ཀྱི་ཡོད་རེད་པ། ས་ངན་ཤོག་ཨ་ལབ་ན་ས་ངན། བོད་སྐད་གཙང་མ་རྒྱབ་འདོད་ཡོད་ན་ས་ངན་ཤོག་ཨ། ས་ངན་ཤོག་ཨོ་གོ། ས་ངན་ཤོག་ཨོ། ག་རེ་ལབ་ལབ་ཡོད་རེད། ད་དེའི་ཚབ་ལ་ཨ་ནི་ས་ངན་ཤོག་ལོ། ད་ང་རང་ཚོའི་ཚིག་དེ་རིང་པོ་ཞེ་པོ་བྱས། ཁོ་ཚོའི་ཚིག་དེ་ཐུང་ཐུང་ཡོད་པ་བྱས་ན་ད་འདི་ལས་སླ་བ་འདུག་ཟེར་ནས། བོད་པའི་ཚིག་འདིའི་ཚབ་ལ་ཕྱི་རྒྱལ་གྱི་ཚིག་འདི་བེད་སྤྱོད་བྱེད་དགོས་ཡག་གི་རྒྱུ་མཚན་འདི་ཡིན། མཛུབ་གུ་བཙུགས་ཐུབ་དགོས་པ་འདི་ཡང་ཡོད་མ་རེད། ལོ། ཨ། ས་ངན་ཤོག་ཨ། ས་ངན་ཤོག་ལོ། ལས་སླ་ལོས་གཅིག་པ་རེད། དེ་འདྲས་བྱས་བྱས་ང་རང་ཚོའི་སྐད་ཉམས་རྒུད་འགྲོ་གི་རེད། ད་འདི་འདྲས་ད་ལྟ་འདི་ངས་དེ་ཤོང་གི་མི་འདུག་ད་དཔེར་ན། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་བ་རེད་ལབ་ན་ཡང་འདི་ག་རེ་རེད་ཟེར་གི་རེད། ཕྱི་རྒྱལ་བ་མི་ཚོས། འདི་ཁ་སང་ཁེ་ཉིན་ང་ཚོས་ད་ལྟ་རྡོར་གླིང་ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་སློབ་སྦྱོང་གནང་མཁན་ཡུལ་མིའི་སློབ་ཕྲུག་ཚོ་ད་ལྟ་བདུན་ཕྲག་འདི་ལ་འདིའི་སྐོར་ལ་སྐད་ཆ་སྦྱང་ཞུ་གི་རེད། འདིའི་སྐོར་ལ་འདི་ཚོའི་ཁྱད་པར་ག་རེ་ཡོད་རེད། ད་ཁྱེད་རང་ཚོ་འདི་བེད་སྤྱོད་བྱེད་དགོས་དུས་ཏག་ཏག་གསུང་ཐུབ་ཀྱི་ཡོད་རེད་དེ། འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། བརྒྱ་ཆ་100་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། བག་ཆགས་འདྲ་པོ་ཅིག་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། བག་ཆགས་འདྲ་པོ་ཅིག་འདི་འདྲ་རེད། བྱས་ཙང་ང་ད་ང་རང་ཚོའི་སྐད་འདི་ཕྱུག་པོ་ཞེ་དྲག་རེད། ང་རང་ཚོའི་སྐད་འདི་ལ་ཨོ་ནོ་ཕིག་ཡོད་རེད། ནོན་ཨོ་ནོ་ཕིག་ཡོད་རེད། ཚིག་གཅིག་རང་ལ་རེད་ད། ཨོ་ནོ་ཕིག་ཡོད་རེད། ནོན་ཨོ་ནོ་ཕིག་ཡོད་རེད། ཧུ་མི་ལི་ཕིག་སྐད་ཆ་གཅིག་ཚིག་གྲུབ་གཅིག་ལ་ལབ་སྟངས་གསུམ་ཡོད་རེད། གཏིང་ཟབ་པོ་ཞེ་དྲག་རེད། འོ་བྱས་ཙང་ད་ད་དུང་ད་འདི་འདྲ་མང་པོ་ཡོད་རེད། ཡང་ངས་དེ་བརྙན་ཐུང་འདི་རིང་པོ་ཞེ་དྲག་ཆགས་པ་ཡིན་ན་ཡ་བཅུག་ཡ་ཡང་དུས་ཚོད་རིང་པོ་འགོར་གི་རེད་པ། བྱས་ཙང་ད་ཁྱེད་རང་ཚོ་ང་རང་ཚོ་ག་རེ་ཞུ་དགོས་རེད། ཉམས་ཞིབ་བྱེད་ཡ་དཔེ་གལ་ཆེན་པོ་རེད་འདུག་ད། མིག་བཙུམ་ནས་ཡིད་ཆེས་མ་བྱས་པ་བྱེད་དུས་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་ན་ཚ་སྡུག་ཤོས་དེ། ཨ་ནི། མིག་བཙུམ་ནས་སོ་སོ་རང་གིས་བརྟག་དཔྱད་བྱས་བྱས། སོ་སོ་རང་གི་ཀླད་པ་དཀྲུགས་བྱས། འདི་ཡག་པོ་ཡིན་དང་སྡུག་ཅག་ཡོད་སོ་སོ་རང་གིས་ཐག་བཅད་ཐུབ་པ་ཅིག་ཡོང་བར་བྱེད་པ་ལ། ཉམས་ཞིབ་བྱེད་ཡག་གི་གོམས་གཤིས་འདི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ད་ང་དེ། འདི་འདྲ་མང་པོ་ཞེ་དྲག་ཡོད་རེད། ད་ག་རེ་ཞུ་དགོས་རེད། དཔེར་ན་ཡང་བསྐྱར་ཅིག་བྲིས་ག་ད་ཡང་དེ་ཡག་པོ། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་མི་འདུག་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་མི་འདུག་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་བ་རེད། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་སོང་ལས། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་ཤག་བོད་སྐད་སྦྱང་ཡ་ལས་སླ་པོ་བྱུང་ཡོད་རེད། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་བ་ཡོད། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་བ་ཡིན་ས་རེད། བོད་སྐད་སྦྱང་ཡ་ལས་སླ་པོ་བྱུང་བ་ཡིན་འགྲོ། མང་པོ་ཞེ་དྲག་ཡོད། ད་དུང་འདི་ཚད་ཀྱི་མ་རེད། མང་པོ་ཞེ་དྲག་ཡོད་རེད། བྱས་ཙང་ད་ངས་ག་རེ་ཞུ་ཡ་ཡིན་ཟེར་ན། སོ་སོའི་སྐད་འདི་ཕྱུག་པོ་ཡིན་པ་མཁྱེན་དགོས་ཀྱི་འདུག་ཨ་ནི་གཟིམ་ཁང་ལ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ནས་བོད་སྐད་ཡིན་གཅིག་མིན་གཅིག་སྐྱོན་དགོས་ཀྱི་འདུག་ད་སྐད་འདི་ང་རང་ཚོ་ངོ་བོ་གཙོ་བོ་འདི། Main identity, the most important ག་རེ་ཟེར་ན་སྐད་རེད། ཡི་གེ་སྦྱང་ཡ་ལས་སླ་པོ་ཞེ་དྲག་རེད། ཞབས་བྲོ་སྦྱང་ཡ་ཟླ་བ་གཅིག་གི་ནང་ལ་ཞབས་བྲོ་གསུམ་བཞི་ཤེས་ཡོང་གི་རེད། ཡིན་ནའི་སྐད་སྦྱང་ཡ་ལ་ དུས་ཚོད་ཞེ་དྲག་འགོར་གི་རེད། འདི་ཡང་ཕྱུག་པོ་ཞེ་དྲག་ཡོད་རེད། སྐད་ཕྱུག་པོ་ཞེ་དྲག་ད་ཡང་སྐད་ཕྱུག་པོ་མེད་པ་བྱས། སོ་སོའི་བསམ་ཚུལ་འདི་ཚོ་ལབ་ཡག་གི་ཐབས་ཤེས་མེད་པ་བྱས། ཨ་ནི་སྐད་གཞན་དག་བེད་སྤྱོད་བྱེད་དགོས་བྱུང་ཟེར་ཡག་དེ་འདྲ་གི་གནས་ཚུལ་རྩ་བ་ཉིད་ནས་ཡོང་གི་མ་རེད། ད་ད་ལྟ་བར་དུ་ངས་དེ་ཕལ་སྐད་ཀྱི་བརྡ་སྤྲོད་དེབ། Colloquial Tibetan Grammar ཟེར་ནས་གླེགས་བམ་གསུམ་བྲིས་པ་ཡིན། གལ་སྲིད་ཁྱེད་རང་ཚོ་བོད་སྐད་ཤེས་ཀྱི་ཡོད་པ་ཆ་བཞག་ཨ་ནི་སྤུ་གུ་ཚོས་པཱ་ལགས་ག་རེ་བྱས་ནས་བྱུང་ཡོད་རེད་ལབ་དགོས་རེད་ཟེར་ནས་སྐད་ཆ་དྲིས་པ་ཡིན་ན། ལན་རྒྱབ་ཆོག་ཆོག་དགོས་རེད། ཏོག་ཙམ་ཉམས་ཞིབ་བྱེད་དགོས་རེད། ཨ་ནི་སོ་སོའི་སྐད་འདི་ཡང་འགྲེལ་བཤད་རྒྱག་མ་ཐུབ་ན། ཨ་ནི་ཕྱི་རྒྱལ་གྱི་སྐད་སྦྱང་ཡག་ད་ཞེ་དྲག་ཡག་པོ་ཡོང་ཡག་ཡོད་མ་རེད། སོ་སོའི་སྐད་ཡག་པོ་ཤེས་ཀྱི་མེད་པ། གཞན་དག་གི་སྐད་ཆ་སྐད་ད་ཕར་གཡུག་བཞག་འོ་འདི་འདྲ་བྱས་བྱས་ད་ངས་དེ་བོད་སྐད་དགེ་རྒན་ཡིན་པའི་ཆ་ནས་ངས་བོད་སྐད་གལ་ཆེན་པོ་ཡིན་པའི་སྐོར་ལ་ཕྱུག་པོ་ག་ཚོད་ཡིན་མིན། ཨ་ནི་བོད་སྐད་བསླབ་དགོས་བྱུང་ན་དཀའ་ལས་ཁག་པོ་ག་འདྲས་ཡོད་མེད། ཁྱེད་རང་ཚོ་ལ་ཚོར་བ་ཅིག་ཡོང་གི་རེད། ད་དེ་ད་བྱུང་དང་ཤག་དང་འདི་ཚོ་འགྲེལ་བཤད་རྒྱབ་ཐུབ་པ་ཆ་བཞག་ད་ཡག་ག་ཡག་དེ་ག་རེ་རེད། ག་འདྲས་བེད་སྤྱོད་བྱེད་དགོས་རེད་ཟེར་ནས་དྲི་བ་བཏང་གི་རེད། འདི་མེད་ན་འགྲིག་གི་རེད་པས། བོད་སྐད་སྦྱང་ལས་སླ་པོ་བྱུང་ལབ་ན་འགྲིག་གི་རེད་པས། འགྲིག་གི་མ་རེད། འགྲིག་གི་མེད་ན་ག་རེ་བྱས་འགྲིག་གི་མ་རེད། འདི་ག་རེ་རེད་ཟེར་གི་རེད། བྱས་ཙང་སོ་སོའི་གཟིམ་ཁང་ལ་སྤུ་གུ་ཚོ་ལ་བོད་སྐད་ཡང་ཏོག་ཙམ་བཟོ་ལྟ་བཟོས་བྱས། ངས་ཡང་དེ་བོད་སྐད་རྒྱབ་པའི་སྐབས་ལ་དེ་བཟོ་ལྟ་བཟོས་བྱས། ཅིག་སྙན་པོ་ཡོང་ཡག་གི་ཆེད་དུ་ངས་ཡང་བཟོ་ལྟ་བཟོས་བྱས་དེ་འདི་འདྲས་རྒྱབ་ཀྱི་ཡོད། ཁྱེད་རང་ཚོ་ཡང་སྤུ་གུ་ཚོ་ལ་ཏོག་ཙམ་ཅིག་བོད་སྐད་གཟབ་གཟབ་བྱས་བྱས་ཞེ་ས་བེད་སྤྱོད་བྱས་ནས་བོད་སྐད་སྐྱོན་རོགས་གནང་ཟེར་ནས་རེ་འདུན་ཞུ་གི་ཡོད། ཨ་ནི་དེ་བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ།